གཟའ་མིག་དམར་ཉིན་སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏོར་དུ་མཛད་སྒོ་གཟབ་རྒྱས་ཐོག་སོག་ཡུལ་གྱི་སྲིད་འཛིན་ཨུ་ཁུ་ན་ཁུ་རལ་སུག་གིས་ཨུ་རུ་སུའི་སྲིད་འཛིན་ཝི་ལ་ཏི་མིར་ཕུ་ཏིན་ལ་སྣེ་ལེན་གནང་ཡོད་པ་རེད། ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས་ཡུ་ཀེ་རེན་གྱི་དམག་འཁྲུག་ཁྲོད་ཡུ་ཀེ་རེན་གྱི་ཕྲུ་གུ་མང་པོ་ཁྲིམས་འགལ་སྒོ་ནས་ཨུ་རུ་སུར་རྒྱང་འབུད་བཏང་པའི་རྐྱེན་གྱིས་རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་གིས་འཛིན་བཟུང་དགོས་པའི་མི་ཞིག་ཡིན། ལོ་གཅིག་དང་ཕྱེད་ཀ་ཙམ་གྱི་སྔོན་ལ་རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་གིས་དམག་འཁྲུག་ནག་ཉེས་བསགས་མཁན་སྲིད་འཛིན་ཕུ་ཏིན་འཛིན་བཟུང་བྱེད་རྒྱུ་བཀའ་རྒྱ་བཏང་པ་ནས་བཟུང་། ཁྲིམས་ཁང་ལ་ངོས་ལེན་ཞུ་མཁན་རྒྱལ་ཁབ་ཞིག་ནང་ཕུ་ཏིན་འབྱོར་བ་ཐེངས་དང་པོ་ཡིན་ཞིང་། སོག་ཡུལ་དུ་སྲིད་འཛིན་ཕུ་ཏིན་ལ་སྣེ་ལེན་གཟབ་རྒྱས་བྱེད་སྟངས་ལ་གཞིགས་ན། འཛིན་བཟུང་བྱེད་རྩིས་ཡོད་པའི་རྣམ་པ་ཐོན་མེད་པ་དང་། སོག་ཡུལ་གཞུང་གིས་ཨུ་རུ་སུ་དང་མཉམ་དུ་འབྲེལ་ལམ་ཟབ་ཏུ་གཏོང་རྒྱུ་ཁས་བླངས་ཡོད་པ་རེད། རྒྱལ་ཁབ་གཉིས་ཀྱི་ཕྱི་སྲིད་བློན་ཆེན་དང་མགྲིན་ཚབ་པ་སོགས་མཐོ་རིམ་མི་སྣའི་ཚོགས་འདུའི་སྟེང་ལ། སྲིད་འཛིན་ཕུ་ཏིན་གྱིས་ཨུ་རུ་སུའི་ཨེ་ཤི་ཡའི་འབྲེལ་ལམ་ནང་ལ་སོག་ཡུལ་གྱི་འབྲེལ་བ་ནི་རིམ་པ་དང་པོའི་གྲས་ལ་བརྩི་གི་ཡོད། Отношения с Монголией входят в число приоритетов нашей внешней. ང་ཚོའི་ཨེ་ཤི་ཡའི་ནང་གི་ཕྱི་འབྲེལ་སྲིད་ཇུས་ནང་སོག་ཡུལ་གྱི་འབྲེལ་ལམ་ནི་གལ་ཆེ་བའི་གྲས་སུ་ཡོད་པས། ཕྱོགས་ཡོངས་ཀྱི་འཐབ་ཇུས་ཀྱི་འབྲེལ་ལམ་རིམ་པ་མཐོ་བར་སྤར་ཡོད་ཅེས་བརྗོད་འདུག་འགོ་ཁྲིད་གཉིས་ཀས་ད་ལྟའི་སྐོར་སྐྱོད་འདི་ཡིས་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཡར་རྒྱས་ལ་ཕན་ཐོགས་ཡོང་རྒྱུ་ཡིད་ཆེས་གནང་ཡོད་པ་རེད། Что касается торговой དེ་རིང་གི་སྐོར་སྐྱོད་འདི་ལ་བརྟེན་ནས་ང་ཚོའི་སོག་པོའི་ལས་རོགས་དང་གྲོགས་པོ་ཚོ་དང་མཉམ་དུ་རྒྱལ་ཁབ་གཉིས་ཀྱི་མཉམ་ལས་ལ་བསྐྱར་ཞིབ་ནན་པོ་བྱས་ཏེ། ཨུ་རུ་སུ་དང་སོག་ཡུལ་དབར་ཕྱོགས་ཡོངས་ཀྱི་འཐབ་ཇུས་མཉམ་ལས་གཏིང་ཟབ་ཏུ་གཏོང་རྒྱུར་རང་ཉིད་ལ་གདེང་ཚོད་དང་ཡིད་ཆེས་ཡོད་ཅེས་བརྗོད་འདུག་ད་དུང་སྲིད་འཛིན་ཕུ་ཏིན་གྱིས་རྒྱལ་ཁབ་གཉིས་དབར་ནུས་ཤུགས་མཉམ་ལས་བྱེད་ཐུབ་རྒྱུ་ཡིན་པས། ཨུ་རུ་སུ་ནས་སོག་ཡུལ་བརྒྱུད་ནས་རྒྱ་ནག་ལ་སོལ་རླངས་གཏོང་རྒྱུའི་ལས་འཆར་Soyuz Vostok ཞེས་པ་དེའི་བརྒྱུད་སོག་ཡུལ་ལ་སོལ་རླངས་གཏོང་ཐུབ་མིན་དབྱེ་ཞིབ་བྱེད་ཀྱི་ཡོད་ཅེས་བརྗོད་འདུག་སོག་ཡུལ་གཞུང་གིས་ཨུ་རུ་སུ་དང་མཉམ་དུ་འབྲེལ་ལམ་ཟབ་ཏུ་གཏོང་རྒྱུ་ཁས་བླངས་ཡོད་པ་རེད། མང་པོ་འདུག་ཟིན་ཤེས་ཀྱི་ཁུངས་གསུམ་རེད། རྒྱལ་ཁབ་ཨུ་རུ་སུ་དང་མཉམ་དུ་ཞི་བདེར་མཐོང་ཆེན་བྱེད་པའི་ཕྱི་འབྲེལ་སྲིད་ཇུས་ཀྱི་ཁྱད་ཆོས་ལ་རང་དབང་དང་གུ་ཡངས་ཀ་བ་མང་པོ་ཡོད་པའི་སྒྲོམ་གཞིའི་འོག་ནས་མཉམ་འབྲེལ་རྒྱ་སྐྱེད་དང་འཕེལ་རྒྱས་གཏོང་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། སོག་པོའི་སྲིད་འཛིན་གྱིས་ཁྱིམ་མཚེས་རྒྱལ་ཁབ་ཨུ་རུ་སུར་གདེང་འཇོག་བྱས་ཤིང་། ང་ཚོས་དུས་ནམ་ཡང་གི་ཁྱིམ་མཚེས་ཨུ་རུ་སུས་འཛམ་གླིང་ཞི་བདེ་དང་བདེ་འཇགས་ཡུན་གནས་ཐུབ་པའི་ཡར་རྒྱས་འགྲོ་བ་མིའི་རིགས་ཀྱི་བདེ་དོན་ཆེད་དུ་ལས་དོན་གྱི་སྒོ་ནས་སྣེ་ཁྲིད་བྱེད་རྒྱུ་ཡིན་པར་ང་ཚོར་ཡིད་ཆེས་ཡོད་ཅེས་བརྗོད་འདུག་གཟའ་མིག་དམར་ཉིན་ཨུ་ལན་པ་ཏར་དུ་སྲིད་འཛིན་ཕུ་ཏིན་འབྱོར་བ་དང་བསྟུན་ངོ་རྒོལ་ཆུང་ཁག་ཞིག་བྱུང་འདུག་ངོ་རྒོལ་བ་ཁ་ཤས་ཀྱིས་ཕེབས་བསུའི་མཛད་སྒོ་འཚོགས་སའི་ཐང་ཆེན་གྱི་འཁྲིས་ལ་ཡུ་ཀེ་རེན་གྱི་རྒྱལ་དར་འཕྱར་ཐབས་བྱས་པར་བརྟེན་ཉེན་རྟོག་པས་སྔོན་ནས་འཛིན་བཟུང་བྱས་ཡོད་པ་རེད། རྒྱལ་སའི་ངོ་རྒོལ་ལས་འགུལ་ལ་འབྲེལ་བ་མེད་ཀྱང་ཕུ་ཏིན་གྱི་སྐོར་སྐྱོད་ལ་དགག་བྱ་བྱེད་མཁན་ཡང་ཡོད་པ་རེད། ཨུ་རུ་སུའི་རྒྱལ་རབས་ནང་གསལ་མེད་པར་ཉེ་བའི་ལོ་ཤས་སྔོན་ལ་ཀླ་ཀློའི་དམག་གི་ལས་འགུལ་སྤེལ་མཁན་དེ་སོག་ཡུལ་དུ་འབྱོར་བ་ནི་ཁོང་ཁྲོ་ལངས་གཞི་རེད། ངོ་རྒོལ་བ་ཨུ་ཡང་ག་ཚོ་ག་རལ་གྱིས་དམངས་གཙོའི་རྒྱལ་ཁབ་ནང་དབང་ཆ་གཅིག་སྡུད་པར་ངོས་ལེན་མེད། ང་ཚོ་སོག་པོ་མི་མང་ས་ཡ་3་དང་400,000་ཡི་རྒྱལ་ཁབ་ཀྱི་མངའ་དབང་དང་རང་དབང་དང་མི་མང་གི་དབང་ཆར་རིན་ཐང་སྤྲད་ཀྱི་ཡོད་ཙང་ང་ཚོ་འཚོ་གནས་ཐུབ་ཡོད། དེ་འདྲ་ཡིན་ཙང་རང་ཉིད་མི་སེར་ཞིག་ཡིན་པའི་ཆ་ནས་པུ་ཏིན་གྱིས་འཛམ་བུ་གླིང་གི་མདུན་ལ་སོག་ཡུལ་ལ་ངོ་ཚ་དམའ་འབེབས་མཚམས་དང་ཚོད་མེད་པ་བྱེད་ཀྱི་ཡོད་ཙང་རང་ཉིད་ཁ་སང་ནས་ངོ་རྒོལ་བྱས་ནས་བསྡད་ཡོད་ཅེས་བརྗོད་འདུག་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན།